ད་རང་ལུགས་ཀྱི་དྲན་པ་ཉེར་བཞག་གི་མཚན་ཉིད་བཞག་འོང་དུས་ག་རེ་རེད་བཞག་རང་གི་དམིགས་ཡུལ་དུ་གྱུར་པའི་ལུས་ཚུལ་སེམས་ཆོས་བཞི་པོ་གང་རུང་ལ་དམིགས་ནས་ཟེར་གྱི་འདུག་དམིགས་པ་བྱས་ན། ཨ་ནི་ལུས། ཚོར་བ། སེམས། ཆོས། སེམས་ཆོས་བཞི་པོ་གང་རུང་ལ་དམིགས་ནས། ཨ་ནི་རྣམ་པ་ཟེར་བ་ལ་ད་རྣམ་པ་དེ་ལ་ཡང་རང་དང་སྤྱི་ཡི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་ཞུགས་ཀྱི་མཁྱེན་པ། དྲན་པ་ཉེར་བཞག་གི་མཚན་ཉིད། དབྱེ་ན་བཞི། ས་བཟང་ཚོགས་ལམ་ཆུང་ངུ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ཡོད་གསུངས་ཀྱི་འདུག་ད་འདི་ལ་ཡང་རྟགས་གསལ་བཏང་པ་ཡིན་ན་ཡང་དོགས་གཅོད་འདི་འདྲ་བྱེད་བསྡད་ཀྱི་རེད། ད་གིན་ང་ཚོ་དམིགས་པ་བྱས་ན་ག་རེ་ལབ་སོང་། དྲན་པ་ཉེར་བཞག་གི་དམིགས་པ་དེ་ལ་རང་གི་དམིགས་ཡུལ་དུ་གྱུར་པའི་ལུས་ཚོར་སེམས་ཆོས་བཞི་པོ་གང་རུང་ལ་དམིགས་ནས། ལུས་ཚོར་སེམས་ཆོས་བཞི་ལ་དམིགས་པའི་ཆགས་ཀྱི་མ་ད་འདིའི་གོང་ལ་བཀག་ཚར་བ། ལུས་རྐྱང་པ་ག་ས་ལུས་རྐྱང་པ་ལ་དམིགས་པའི་དྲན་པ་ཉེར་བཞག་འོ་འདུག་ཟེར་ནས་མ་ངེས་པའི་ཕྱིར་ལབ་ཡོད་བ། འདུག་ཟེར་གྱི། དེ་ནས་རྣམ་པ་དེ་ལ་ག་རེ་ལབ་སོང་། རང་དང་སྤྱི་ཡི་མཚན་ཉིད་གཉིས་ཀྱི་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ད་རྣམ་པ་དེ་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པ་ཟེར་གྱི་འདུག་བ། ངོ་བོ་གཅིག་གི་ཡིན་ན་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་ཞུགས་ཀྱི་མཁྱེན་པ། འདི་ལ་ཡང་སྡེ་ཚན་གསུམ་འདྲ་ཕྱེ་ན། ན་སྡེ་ཚན་གསུམ་ན་མི་འདུག་མཚན་ཉིད་ཀྱི་ཟུར་དེ་ལ་ཡང་དཔྱད་བྱ་མི་འདྲ་བ་གསུམ། དམིགས་པ། རྣམ་པ། ངོ་བོ་འདྲ་ཞིག་སླེབས་ཀྱི་འདུག་བ། ད་དོགས་གཅོད་ག་རེ་བྱེད་ཀྱི་རེད་ཟེར་ན། འོ་ན་དྲན་པ་ཉེར་བཞག་ཡིན་ན། ཡ་ག་རེ་ཟེར་དགོས་རེད། དམིགས་པ་ལུས་ཚོར་སེམས་ཆོས་བཞི་པོ་གང་ལ་དམིགས་པའི་ཁྱབ་པ་དང་། རྣམ་པ་དེ་ལ་ཡང་རང་སྤྱི་གི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པའི་ཁྱབ་པ་དང་། ཁྱབ་སུ་སོང་ན། ཨ་ནི་ག་རེ་ཟེར་སོང་། ཁ་སང་ང་ཚོ་འདིའི་སྒང་ཆོས་ཅན་ཡོད་པ། ལུས་བདག་མེད་པའི་མངོན་སུམ་གྱིས་བསྡུས་པའི་ཉིད་དུ་མཐོང་ལམ་བར་ཆད་མེད་ལམ་ཡོད་རེད་བ། ཡང་འདི་ཆོས་ཅན། ཨ་ནི་རང་སྤྱིའི་མཚན་ཉིད་གཉིས་ཀྱི་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པ་ཡིན་པར་ཐལ། འདོད་ཟེར་ན། རང་སྤྱིའི་མཚན་ཉིད་གཉིས་ཀྱི་སྒོ་ནས་བརྟགས་ནས་དཔྱོད་པར་བྱེད་པ་ཡིན་ན་ག་རེ་རེད། རང་གི་མཚན་ཉིད་ཡིན་ན་དཔྱོད་པར་བྱེད་པ་དང་། སྤྱིའི་མཚན་ཉིད་ཀྱི་སྒོ་ནས་དཔྱོད་པར་བྱེད་པ་གཉིས་ཀ་ཡིན་པར་ཐལ། འདོད་ཟེར་ན་ད་ཡ། རང་གི་མཚན་ཉིད་སྒོ་ནས་དཔྱོད་ཚུལ་ག་རེ་རེད། སྤྱིའི་མཚན་ཉིད་སྒོ་ནས་དཔྱོད་ཚུལ་ག་རེ་རེད། ག་རེ་ལབ་ཀྱི་ཡ། ང་ཚོ་ཁ་སང་སྤྱི་དོན་ནང་ལ་དཔྱད་ཡོང་དུས། རང་གི་མཚན་ཉིད་ག་རེ་བཞག་སོང་། ཨ་ནི་ག་རེ་ཟེར། ལུས་མི་གཙང་བ། ལུས་མི་གཙང་བ་སྒོམ་ཡ་དང་། ཨ་ནི་ཚོར་བ་སྡུག་བསྔལ་བ་སྒོམ་ཡ་དང་། སེམས་སྐད་ཅིག་གིས་སྐྱེ་འཇིག་བྱེད་པ་སྒོམ་ཡ་དང་། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དེ་སྤང་བྱ་དང་། རྣམ་བྱང་གི་ཆོས་དེ་བླང་བྱ་ཤེས་ནས་སྒོམ་པ་དེ་ལ་ཡང་རང་གི་མཚན་ཉིད་སྒོམ་ཚུལ་དེ་ཡིན་པ། ད་སྤྱི་གི་མཚན་ཉིད་སྒོམ་ཚུལ་ག་རེ་རེད། འདུ་བྱེད་ཐམས་ཅད་ནི་མི་རྟག་པ། ཟག་བཅས་ཐམས་ཅད་ནི་སྡུག་བསྔལ་བ། སྤྱི་དང་རང་དང་སྤྱི་ཡི་མཚན་ཉིད་ཟེར་དུས་ག་ལ་ཡང་དམིགས་པ། ཨ་ནི་བྱེ་བྲག་པ་གཅིག་སྒང་ལ་ཡང་དམིགས་སུ་བཀར་བྱས་ནས་སྒོམ་ཡོང་གི་དུས་ག་ལ་ཡང་རང་གི་མཚན་ཉིད་སྒོམ་ཚུལ་བྱེད། སྤྱི་ཡི་མཚན་ཉིད་ཟེར་དུས་ག་ལ་གཞི་ད་གཞི་དུ་བྱེ་བྲག་པ་གཅིག་སྒང་ལ་མ་བཀར་བ་བྱས་ནས་སྤྱི་ཁྱབ་ནས་སྒོམ་ཡོང་དུས་ག་ལ་ག་རེ། སྤྱི་ཡི་མཚན་ཉིད་སྒོམ་ཚུལ་འདྲ་ཤེས་ཀྱི་ན་ཞིག་འདུག་བ། ཞེས་འདུ་བྱེད་ཐམས་ཅད་མི་རྟག་པ། དཔེར་ན་སེམས་སྐད་ཅིག་གིས་སྐྱེ་འཇིག་བྱེད་པ་སྒོམ་པ་དེ་ལ་ག་རེ་ལབ་སོང་། རང་གི་མཚན་ཉིད་སྒོམ་ཚུལ་དེ་རེད་བ། སེམས་མི་རྟག་པ་སྒོམ་པ་དེ་ག་རེ་ཡིན་པ། རང་གི་མཚན་ཉིད་སྒོམ་ཚུལ་ཨ་ཡིན། འདུ་བྱེད་ཐམས་ཅད་མི་རྟག་པ་སྒོམ་འགྲོ་དུས། ཨ་ནི་ག་རེ། སྤྱི་ཡི་མཚན་ཉིད་སྒོམ་ཚུལ་དེ་རེད་བ། འོ་དེ་བྱ་བ་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། བྱས་ཙང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྒོམ་པ་དེ་ནི་ག་རེ་རེད། སྤྱིའི་མཚན་ཉིད་སྒོམ་ཚུལ་ཡིན་པའི་ཕྱིར། སྒོམ་ཚུལ་ཡིན་ན་ཐེག་ཆེན་མཐོང་ལམ་ད་གིན་ཐེག་ཆེན་མཐོང་ལམ་མ་ལབ་ད། གང་ཟག་བདག་མེད་མངོན་སུམ་ལུས་བདག་མེད་མངོན་སུམ་གྱིས་རྟོགས་པའི་ཉན་རང་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། ཡང་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་ཀ་སྒོམ་པར་ཐལ། སྒོམ་ལབ་དགོས་ཀྱི་འདུག་བ། རང་སྤྱིའི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པ་ཡིན་ས་འདུག་སྒོམ་ན་ནི་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་པ་ཡིན་པར་ཐལ། རང་གི་མཚན་ཉིད་ཀྱི་སྒོ་ནས་བརྟགས་པ་ཡིན་པར་ཐལ། ཡིན་སྟངས་ག་རེ་ཡིན། སྤྱིའི་མཚན་ཉིད་སྒོམ་ཚུལ་ག་རེ་ཡིན། ཡང་རང་གི་མཚན་ཉིད་སྒོམ་ཚུལ་ཁྱེར་ཤོག་འོ་ནི་དོགས་གཅོད་བྱེད་བསྡད་ཀྱི་རེད། འདི་ལ་ཡང་། ད་ལྟ་མི་ཉག་རྒན་ཚུལ་ཁྲིམས་རྣམ་རྒྱལ་གྱི་དྲིས་ལན་ནང་ལོགས་ལ་ཡང་། བྱས་ན་རྒན་གྱིས་དེ་འདྲའི་གཟིགས་སྟངས་ཟིན་འདུག་བ། བྱས་ན་དྲན་པ་ཉེར་བཞག་གི་མཚན་ཉིད་དེ་ལ་ཡང་གཉིས་གཉིས་བརྟགས་ཏེ་དཔྱོད་པར་བྱེད་པ་ཟེར་ཡ་དེ་ལ་ཡང་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་ཏེ་སྒོམ་པར་བྱེད་ཟེར་ཡ་དེ་ལ་ཡང་། ཅི་རིགས་པ་འགྲིག་ཡོད་རེད། རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ཅི་རིགས་པ། གཉིས་གཉིས་སུ་བརྟགས་ཏེ་བྱེད་པ། རང་སྤྱིའི་མཚན་ཉིད་ཅི་རིགས་སུ་བརྟག་བྱེད་པ་གོ་ཆོད་གོ་ལབ་འདུག་བ། བྱས་ན་ཅི་རིགས་པ་སྒོམ་པ་ནི་འགྲིག་གི་རེད་མ་གཏོགས། ཡང་ལུས་བདག་མེད་པའི་མངོན་སུམ་འདོད་པའི་ཉན་རང་མཐོང་ལམ་བར་ཆད་མེད་ལམ་དེ་གིས་ཡང་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་ཀ་མ་བརྟགས་ཐལ། སྐྱེ་འགག་མ་དག་ལབ་ན། མཐའ་དཔྱོད་དང་འགལ་འགྲོ་གི་འདུག་བ། པེ་ཅིང་གི་གསུང་དང་འགལ་འགྲོ་གི་འདུག་ཞེས་པེ་ཅིང་གི་དྲན་པ་ཉེར་བཞག་གི་མཚན་ཉིད་བཞག་ཡོང་དུས། རང་གི་དམིགས་ཡུལ་དུ་གྱུར་པའི་ལུས་ཚོར་སེམས་བྱུང་བརྗོད་པ་གང་རུང་ལ་དམིགས་ནས། རང་སྤྱིའི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་ཏེ་ལབ་ཀྱི་འདུག་ཞེ་ན་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་པ་ལ་མ་གཏོགས་ཅི་རིགས་པ་ལབ་མི་འདུག་དེ་གཉིས་གཉིས་ཀྱི་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པས་ཟེར་དུས་རྣམ་པ་གི་དོན་ཚིག་བྱེད། ངོ་བོ་འདི་ལ་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་ཤེས་ཀྱི་མཁྱེན་པ་ཟེར། དམིགས་པ་དེ་ལ་ག་ལ་སོ། ལུས་ཚོར་སེམས་བྱུང་བརྗོད་པ་གང་རུང་ལ་དམིགས་པ་ཟེར། གཞན་འགའ་ལ་དམིགས་པ་ལབ་དགོས་མ་རེད། ཇི་ལྟར་གཞན་འགའ་ལ་དམིགས་པའི་ཁྱབ་ཀྱི་མི་འདུག་ཟེར་ལབ་དགོས་རུང་། ད་དེ་ནང་བཞིན་བྱས་ན་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པ་དེ་ཡང་མི་འཐད་པ་དང་། རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་པས་མ་ཁྱབ་པའི་ཕྱིར། ཅི་རིགས་ལབ་དགོས་པའི་ཕྱིར། དེ་བྱས་ན་ཡིག་ཆ་དང་འགལ་འགྲོ་གི་འདུག་ད་ལྟ་བསྡད་ཀྱི་མི་འདུག་ད་དེ་ལ་ཡང་གསུང་སྟངས་ཁ་ཤས་ལ་ཡང་བྱས་ན་ལུས་བདག་མེད་པར་མངོན་སུམ་དུ་རྟོགས་པའི་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱིས་ཁྱད་གཞི་ལུས་བདག་མེད་པར་བསྒོམས་པའི་ཆ་ནས་ཨ་ནི་ག་རེ་བརྟགས་པའམ་དཔྱོད་པའི་ཆ་ནས་རང་གི་མཚན་ཉིད་ཀྱི་སྒོ་ནས་བརྟགས་ཚུལ་བྱེད། ཆོས་ཐམས་ཅད་བདག་མེད་པར་རྟོགས་པའི་ཆ་ནས་སྤྱིའི་མཚན་ཉིད་བྱེད། ཆོས་ཐམས་ཅད་བདག་མེད་པ་དེ་ག་རེ། སྤྱིའི་མཚན་ཉིད་རེད་བ། ལུས་བདག་མེད་པ་དེ་ག་རེ། རང་གི་མཚན་ཉིད་རེད། བྱས་ཙང་དམིགས་པ་བྱེ་བྲག་པ་ཟེར་ན་ཡང་མེད། ལུས་བདག་མེད་པར་རྟོགས་པའི་ཆ་ནས་རང་གི་མཚན་ཉིད་ལ་བརྟགས་པ་དང་། ཆོས་ཐམས་ཅད་བདག་མེད་པར་རྟོགས་པའི་ཆ་ནས་སྤྱིའི་མཚན་ཉིད་ལ་བརྟགས་པ་ཡིན། དེ་ལྟར་རང་སྤྱིའི་མཚན་ཉིད་གཉིས་ཀྱི་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཟེར་ད་ལྟ་འགྲིག་གི་ཅི་རིགས་པ་ལབ་དགོས་ཡོད་མ་རེད། དྲན་པ་ཉེར་བཞག་ཡིན་ན་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་ཀྱི་སྒོ་ནས་བརྟགས་པས་ཁྱབ་ཀྱི་རེད། འོ་དེ་འདྲའི་ལབ་ཡ་འདུག་བ། ད་ད་གིན་ང་ཚོ་ལ་ཕར་བཏང་པ་ཡིན་ན་འོ་ན། ལུས་བདག་མེད་པ་མངོན་སུམ་དུ་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཆོས་ཅན་ལབ་ནའང་འདྲ། ལུས་རྐྱང་པ་ལ་དམིགས་པའི་དྲན་པ་ཉེར་བཞག་ཡོད་རེད་བ། བྱས་ཙང་ལུས་བདག་མེད་པ་ད་ད་གིན་ང་ཚོ་མཚན་གཞི་བཞག་ཡོང་དུས་ག་ལ་སོ། ལུས་བདག་མེད་པ་མངོན་སུམ་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་བཞག་པ་རེད་བ། ཡང་དེ་ཡིན་ན་ལུས་རྐྱང་པ་ལ་དམིགས་པའི་དྲན་པ་ཉེར་བཞག་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁོ། སྤྱིའི་མཚན་ཉིད་སྒོ་ནས་བརྟགས་ནས་དཔྱོད་པར་བྱ་བ་ཡིན་པས། སྤྱིའི་མཚན་ཉིད་སྒོ་ནས་དཔྱོད་པར་བྱ་བ་ཡིན་ན། ད་ལྟ་ང་ཚོ་ག་ལ་སོང་། ཆོས་ཐམས་ཅད་བདག་མེད་པར་རྟོགས་པའི་ཆ་ནས་སྤྱིའི་མཚན་ཉིད་ལ་བརྟགས་པ་རེད། ལུས་བདག་མེད་པར་རྟོགས་པའི་ཆ་ནས་རང་གི་མཚན་ཉིད་བརྟགས་པ་ཟེར་རྒྱུ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁོ་ལུས་རྐྱང་པ་ལ་དམིགས་པའི་དྲན་པ་ཉེར་བཞག་ཡིན་པའི་ཕྱིར། ཆོས་ཐམས་ཅད་ལ་མ་དམིགས་པའི་ཕྱིར། འོ་དེ་དང་འགྲིག་ནས་ལྡོག་ཕྱོགས་ཅིག་བསྡད་ཀྱི་འདུག་བ། འདི་ག་ཚོད་དེ་ཅི་ཡ། ད་ང་ཚོ་ཁ་སང་ག་རེ། འདི་ག་ཚོད་ལ་འོ་རེད། གསེར་ཕྲེང་གི་ལོག་ཐོག་ནང་དྲན་སོང་། གསེར་ཕྲེང་ཁ་སང་ང་ཚོ་དམིགས་པ་སྒོ་འགྲོ་ཚར་ཡིན་པ། སྡེ་ཚན་མར་བཤད་ཡོང་དུས་གསེར་ཕྲེང་དྲན་པ་ཉེར་བཞག་མར་བཤད་ཡོང་དུས་ས་བཅད་བཞི་གི་ཐོག་ནས་ཡོང་གི་འདུག་ཡུལ་གང་ལ་དམིགས་པ། ཚུལ་ཇི་ལྟ་བར་བསྒོམ་པ། ངོ་བོ་གང་གིས། དགོས་པ་གང་གི་ཕྱིར་རྟོགས་པ། ས་བཅད་བཞི་ཡང་འདུག་འོ་ན་ཡུལ་གང་ལ། ཚུལ་ཇི་ལྟ་བུ། ངོ་བོ་གང་གིས། དགོས་པ་གང་གི་ཕྱིར་རྟོགས་ཅེ་ན། ད་དང་པོ་ང་ཚོ་ཡུལ་གང་ལ་རྟོགས་པ་དེ་ལ་ཡང་ཁ་སང་ལབ་པ་ནང་བཞིན་བྱས་ནས་ལུས། ཨ་ནི་ག་རེ་ཚོར་བ། སེམས། ཆོས་བཞི་ལ་འགྲོ་བ་ཡིན་པ། ལུས་དེ་ལ་ཡང་ནང་གི་ལུས་ཕྱི་ཡི་ལུས་ཕྱི་ནང་གཉིས་ཀ་གི་ལུས་ཚང་མ་འགྲོ་ཚར་བ་བྱེད། ཚོར་བ་དེ་ལ་ཡང་བདེ་སྡུག་བཏང་སྙོམས་གསུམ་བྱེད། སེམས་དེ་ལ་རྣམ་པར་ཤེས་པའི་ཕུང་པོར་བྱེད། ཚོར་བ་དེ་ལ་ཡང་འོ་ད་འདུ་བྱེད། ཆོས་དེ་ལ་ཡང་ཚོར་བ་མ་གཏོགས་པའི་གི་སེམས་བྱུང་ཐམས་ཅད་དང་། ཨ་ནི་ལྡན་མིན་འདུ་བྱེད་དང་འདུས་མ་བྱས་དེ་ལ་བཞག་གི་འདུག་བ། འདུ་བྱེད། ད་ག་རེ་ཟེར་སོང་། ས་བཅད་གཉིས་པ། ཚུལ་གྱིས་དེ་ལྟར་རྟོགས་པ། ད་ཚུལ་གྱིས་དེ་ལྟར་རྟོགས་པ་རེད་ཟེར་དུས་ག་ལས་ལུས་སོགས་བཞི་ཡི་རང་གི་མཚན་ཉིད་ད་ང་ཚོ་དེ་རུ་རྣམ་པ་དེ་རུ་བ། རྣམ་པ་སྒོམ་ཚུལ་ག་རེ་རེད་ཟེར་དུས་ག་ལ་ཡང་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་ཀྱི་སྒོ་ནས་ཨ་ནི་ཡོངས་སུ་བརྟགས་པའོ་ཟེར་གྱི་འདུག་བ། འདི་ག་དུས་ལ་ཡང་ལུང་དྲངས་ཡོད་རེད། མཛོད་ཀྱི་ནང་ལུས་ཚོར་སེམས་བྱུང་བཞི་ནང་མཚན་ཉིད་གཉིས་སུ་ཡོངས་བརྟགས་པས། འོ་འདི་བྱས་ན་འདི་མཚན་ཉིད་གཉིས་ཀྱི་སྒོ་ནས་བརྟགས་པ་དགོས་ཀྱི་འདུག་བ། རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་གཉིས་ཀ་གི་ཐོག་ནས་བརྟགས་པ་ཅིག་དགོས་ཀྱི་འདུག་བ། དེ་གི་མཛོད་རང་འགྲེལ་གྱི་ཐོག་མར་ལུང་དྲངས་ཡོད་དུས། དེ་དག་གི་རང་གི་མཚན་ཉིད་ནི་རང་གི་ངོ་བོ་ཞེས་དང་རང་གི་ངོ་བོ། འཇིག་ལྡོག་པ་ཟེར་ན་ཡང་མི་འདུག་ཆོས་ཅན་བྱེ་བྲག་པ་གཅིག་དམིགས་སུ་བཀར་ཟེར་ན་ཡང་མི་འདུག་དེ་ནི་རྟོགས་པའི་ཆ་ནས་རང་གི་མཚན་ཉིད་རྟོགས་པ་བྱེད། སྤྱི་ཡི་མཚན་ཉིད་ནི་འདུ་བྱེད་རྣམས་མི་རྟག་པ་ཉིད་དང་ཞེས་ཏེ་ཞེས་དང་། ག་རེ་ཟེར་བ་བྱེ་བྲག་པ་དམིགས་སུ་མ་བཀར་བ་བྱས་ནས་ཆོས་ཐམས་ཅད་བདག་མེད་པ་དང་འདུ་བྱེད་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་ལབ་སོང་ན་སྡུག་བསྔལ་བ་སྒོམ་ཡོང་དུས་ག་རེ་གཅིག་གི་ཐོག་ནས་རྟོགས་ཚུལ་དེ་རེད་འདུག་བ། སྤྱི་ཡི་མཚན་ཉིད་འདུ་བྱེད་ཐམས་ཅད་འདུ་བྱེད་རྣམས་མི་རྟག་པ་ཉིད་དང་། ཟག་པ་དང་བཅས་པ་རྣམས་སྡུག་བསྔལ་བ་ཉིད་དང་། ཨ་ནི་ག་རེ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཉིད་དུ་ཤེས་པ་དང་སྟོན་ལ། འོ་ན་འདུག་སེ་བྱེད་ཅིག་ད་འདིར་མ་ཆ་ཚང་ཀློག་མི་དགོས། ད་དེ་འོག་དེ་ལ་བྱས་ཙང་ཨ་ལས་འོ་ད་དེ་ལ་ཡ་བྱས་ཙང་སྒོམ་ཚུལ་འདིར་བཤད་ཡོང་དུས། ཉན་རང་དང་ཐུན་མོང་བ་སྒོམ་ཚུལ་གཅིག་དང་། ཨ་ནི་ག་རེ་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྒོམ་ཚུལ། དེ་གཉིས་ཀྱི་ཁྱད་པར་དེ་ལ་ཁྱད་པར་གསུམ་བཤད་ཀྱི་འདུག་བ། གཏོང་སོང་། དེ་འོག་དེ་ལ་དེ་ནི་ཐུན་མོང་དུ་སྒོམ་ཡིན་ལ། ཐུན་མོང་དུ་སྒོམ་ཡིན་ལ་ཟེར་དུས་ག་ལ་ད་གིན་ང་ཚོ་ལུས་བདག་མེད་པ་ནི་ཚོར་བ་འོ་དེ་དེ་ཚོ་སྒོམ་ཚུལ་དེ་ག་རེ་རེད་ཟེར་དུས། ཉན་རང་དང་ཐུན་མོང་དུ་སྒོམ་ཚུལ་ཡིན། ད་ཡང་ཐེག་ཆེན་གྱི་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་ཐེག་ཆེན་ཐུན་མོང་མ་ཡིན་པའི་སྒོམ་ཚུལ་ག་རེ་རེད་ཟེར་ན། ད་དེ་གཉིས་བར་གྱི་ཁྱད་པར་ག་ཚོད་ཡོད་རེད་ཟེར་ན་ཁྱད་པར་གསུམ། ཅེས་འདི་ང་ཚོ་ཕྱི་ཐག་ཆོད་ནང་ལ་མི་འདུག་བ། གསལ་བྱེད་ནང་ལ་བལྟ་དགོས་འདུག་བ། འདི་ལ་ཡང་བ་དོགས་གཅོད་མང་པོ་བྱེད་བསྡད་ཀྱི་རེད། ཁྱད་པར་གསུམ་ག་རེ་རེད་ཟེར་དུས་ག་ལ་ཡང་། དམིགས་པའི་སྒོ་ནས་ཁྱད་པར། ཡིད་ལ་བྱེད་ཚུལ་སྒོ་ནས་ཁྱད་པར། ཐོབ་པའི་ཁྱད་པར་རེད། གསུམ་དྲངས་འདུག་དང་པོ་དམིགས་པའི་སྒོ་ནས་ཁྱད་པར་ག་རེ་ཟེར་ན། ཉན་རང་ན་རང་གི་ལུས་སུ་ཁོ་ན་དང་ཞེས་དང་། ཉན་རང་གི་ལུས་བདག་མེད་པར་སྒོམ་ཡོང་དུས་ག་ལ་ག་རེ་ལབ་སོང་ད། རང་གི་ལུས་ཁོ་ན་ལ་དམིགས་ནས་བདག་མེད་པར་སྒོམ་གྱི་ཡོད་རེད། བྱང་སེམས་རྣམས་ག་རེ་ཟེར་སོང་། རང་གཞན་གཉིས་ཀ་གི་ལུས་དམིགས་པ། ད་གང་ཅིའི་དམིགས་པ་བྱེད་སྟངས་བཤད་ཡོང་དུས། ལུས་ཚུལ་སེམས་ཚུལ་བཞི་བཤད་ཡོང་དུས། དཔེར་ན་ལུས་ཀྱི་དམིགས་པ་བྱེད་སྟངས་བཤད་ཡོང་དུས། ཉན་རང་གིས་ནི་རང་ལུས་ཁོ་ན་དམིགས་པ་བྱས་ནས་ཨ་ནི་སྒོམ་ཡོང་གི་རེད། བྱང་ཆུབ་སེམས་དཔའ་ཡིན་ན་ག་རེ་ཟེར་སོང་། རང་གཞན་གཉིས་ཀ་གི་ལུས་ལ་དམིགས་བྱས་ནས་དམིགས་པ་བྱས་ནས་སྒོམ་གྱི་རེད། བྱས་ན་དམིགས་པའི་གི་ཁྱད་པར་བྱེད། ད་འདི་ལ་ཡང་རྟགས་གསལ་བཏང་ཡོང་བ་ད། ཉན་རང་གི་ཡ་ལུས་ལ་དམིགས་ཚུལ་དེ་རང་ལུས་ཁོ་ན་ལ་དམིགས་པ་ཡིན་པར་ཐལ། ད་དེ་ཡིན་པ་ཡིན་ན་ད་གིན་ལབ་པ་ན་ལུས་བདག་མེད་པ་མངོན་སུམ་རྟོགས་པའི་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཡ་རང་ལུས་ལ་མ་གཏོགས་གཞན་གྱི་ལུས་ལ་མ་དམིགས་པར་ཐལ། འོ་དེ་ལས་འོང་ད། རང་གི་ལུས་ལ་མ་གཏོགས་ག་རེ་ཟེར་སོང་། གཞན་གྱི་ལུས་ལ་མ་དམིགས་པར་ཐལ། གཞན་གྱི་ལུས་བདག་མེད་པ་མ་རྟོགས་པར་ཐལ། འོ་དེ་ལྟར་སུ་བཏང་བ་དེ། བྱས་ཙང་ཉན་རང་རྣམས་ཀྱིས་ལུས་བདག་མེད་པ་མངོན་སུམ་དུ་རྟོགས་འགྲོ་དུས་གང་ལ་ཡང་། ལུས་ཐམས་ཅད་ཀྱི་བདག་མེད་པ་མངོན་སུམ་དུ་མ་རྟོགས་པར་ཐལ། མ་རྟོགས་པར་ཐལ། ལུས་ཐམས་ཅད་ལ་མ་དམིགས་པའི་ཕྱིར། མ་དམིགས་པར་ཐལ། རང་ལུས་ལ་མ་གཏོགས་གཞན་གྱི་ལུས་ལ་མ་དམིགས་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཉན་རང་གི་དམིགས་པ་བྱེད་ཚུལ་དང་ད་སྒོམ་ཚུལ་དེ་དང་། ཨ་ནི་བྱང་ཆུབ་སེམས་དཔའ་ཡི་སྒོམ་ཚུལ་གཉིས་བཤད་ཡོང་དུས། སྒོམ་པའི་ཁྱད་པར་དེ་ལ་ཁྱད་པར་གསུམ་བཤད་ཀྱི་འདུག་བ། དམིགས་པའི་སྒོ་ནས་ཁྱད་པར་དང་། ཡིད་ལ་བྱེད་ཚུལ་སྒོ་ནས་ཁྱད་པར་དང་། ཐོབ་པའི་ཁྱད་པར་གསུམ་གྱི་དོན་གསུམ་གྱི་ནང་ལོགས་ལ་དམིགས་པའི་སྒོ་ནས་ཁྱད་པར་བཤད་ཡོང་དུས། ཉན་རང་རྣམས་རང་གི་ལུས་ཁོ་ན། རང་ལུས་སུ་ཁོ་ན་ལབ་ཀྱི་འདུག་བ། བྱང་སེམས་རྣམས་རང་གཞན་གཉིས་ཀ་གི་ལུས་གཉིས་ཀ་ཡི་དེ་ལ་དམིགས་པའོ་ཞེས་གསུངས་པས། འོ་འདུག་སེ་ནི་རྟགས་གསལ་བཏང་དགོས་འདུག་གཉིས་པ་ཡིད་ལ་བྱེད་ཚུལ་ནི། ཉན་རང་རྣམས་མི་རྟག་སོགས་སུ་ཡིད་ལ་བྱེད་པ་བཤད་ལ། བྱང་སེམས་རྣམས་ཆོས་ཀྱི་མཚན་མ་དེར་མི་དམིགས་པས་བསྒོམ་པའོ། ད་ཉན་རང་གིས་ད་གིན་ལབ་པ་ནང་བཞིན་ལུས་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་སྒོམ་ཡ་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་ཀྱི་མཚན་མ་དེར་མི་དམིགས་པར་བསྒོམ་པ་ཟེར་ཏེ། ཆོས་ཀྱི་བདག་མེད་སྒོམ་ཡ་དེ་ཡིན་གྱི་རེད་ད། འདུག་སེ། ད་གསུམ་པ་ཐོབ་པའི་ཁྱད་པར་ག་རེ་རེད། ཐོབ་པ་ནི་ཉན་རང་རྣམས་ཟག་བཅས་ཀྱི་ལུས་སུ་དང་བྲལ་བའི་ཕྱིར། ཟག་བཅས་ལུས་དང་བྲལ་བ་ཁོ་ན་ཞིག་ཏུ་བསྒོམ་ལ། བྱང་སེམས་དེ་རྣམས་དང་འབྲལ་མི་འབྲལ་གཉིས་ཀ་ཡི་ཕྱིར་མེད་ཅིང་། ཨ་ནི་ག་རེ་ཟེར་སོང་། མི་གནས་པའི་མྱང་འདས་སྒྲུབ་པའི་ཆེད་དུ་བསྒོམ། སྲིད་ཞིའི་མཐའ་ལ་མི་གནས་པའི་མྱང་འདས་ཐོབ་པའི་ཆེད་དུ་བསྒོམ་དགོས་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་སོ་སོ་སྐྱེ་བོ་ཐར་པ་ཐོབ་ཡ་རེད་དོ། ཟག་བཅས་ཀྱི་ལུས་སུ་དང་བྲལ་བ་ཁོ་ན་ཡི་ཆེད་དུ་བསྒོམ་ལ། ཐོབ་པའི་ཁྱད་པར་དེ་རེད་པས། འོ་ན་དེ་རེད་ཤག་ད་ངོ་བོ་དེ་རེད། ངོ་བོ་དེ་ལ་ཡང་དྲི་མ་གཉིས་ཀྱི་ངོ་བོ་ག་རེ་ཟེར་ན། ཀུན་བཏུས་ཀྱིས་ནི་ག་རེ་ལབ་སོང་། ངོ་བོ་གང་ཞེ་ན་ཤེས་རབ་དེ་དྲན་པ་བྱེད། མཛོད་ཀྱིས་ནི་དྲི་མ་གཉིས་ཀྱི་ཤེས་རབ་དེ། ཞེས་གསུངས་པ་ཡི་གཙོ་བོའི་དམིགས་པ་ཡིན་པ་དེ་ཉིད་ལས་སོ། བྱས་ན་དྲི་མ་གཉིས་ཀྱི་ཤེས་རབ་དེ། དྲི་མ་གཉིས་ཀྱི་ཤེས་རབ་དེ་དྲི་མ་གཉིས་ཀྱི་ལ་ཤེས་རབ་ཡིན་དགོས་ཟེར་ཡ་དེ་གཙོ་བོ་དེ་ལ་ལབ་དགོས་རེད་མ་གཏོགས། གཞན་དག་དེ་ལ་ཡང་དྲི་མ་གཉིས་ཀྱི་མ་ཡིན་པའི་སྐྱོན་ཡོད་པ། ད་དེ་ལ་ཡང་ག་རེ་ཟེར་དགོས་རེད། གཙོ་བོ་ཞིག་ན་ཡན་ལག་འདྲ་ཟེར་གྱི་ཡོད་རེད་བ། བྱས་ཙང་གཙོ་བོ་དེ་ཤེས་རབ་ཡིན་པ་སོང་ན་དེའི་ཆ་ནས་མི་དམིགས་པ་རེད། འོ་ན་དེ་འདྲ་མིན་འགྲོ། དེ་ནས་འོག་ལ་སྒྲ་བཤད་དེ་ཡང་བལྟས་ཟིན། སྒྲ་བཤད་ཀྱི་འདུག་བ་དེ། བཞི་པོ། ཅི་ཡི་ཕྱིར་བཞི་པོ་དེ་ལ་དྲི་མ་གཉིས་ཞེས་བྱ་ཞེ་ན། བྱེ་བྲག་ཏུ་སྨྲ་བ་ནི་ཤིང་གཤགས་པའི་ཆུ་བོ་གིས་འཛིན་པ་ལྟར། དྲན་པའི་གི་དམིགས་རྣམ་མ་བརྗེད་པའི་སྟོབས་ཀྱིས་ཤེས་རབ་ཡུལ་ལ་འཇུག་པས་སོ་ཞེས་འདོད་ཀྱང་། སློབ་དཔོན་གྱིས་ཤེས་རབ་ཀྱིས་དང་པོར་དམིགས་ཡུལ་སོ་སོར་ཕྱེ་བ་དེའི་རྗེས་སུ་དྲན་པའི་གི་དེ་འཛིན་པས་ཤེས་རབ་ཀྱི་ཡུལ་ལ་ཡང་དྲན་པ་ཉེ་བར་བཞག་པས་ནའོ། ཞེས་གསུངས་པ་ཉིད་ལས་སོ་གསུངས་འདུག་བ། ཁྱེད་རང་བྱེ་བྲག་སྨྲ་ཡ་གི་དྲན་པ་ཉེར་བཞག་ཟེར་དུས་སྒང་ལ་ཡང་ག་རེ་ཟེར་སོང་། ཤིང་དེ་གཤགས་ཡོད་དུས་ང་ཚོ་ཤིང་ཆུ་དེ་ཡོད་རོ། ཆུ་བོ་གིས་འཛིན་པ་དེ་དྲན་པ་དེ་ཤིང་ཆུ་ལ་བཞག་ནས། དྲན་པའི་གི་དམིགས་རྣམ་མི་བརྗེད་པ། མི་བརྗེད་པའི་སྟོབས་ཀྱིས་ཤེས་རབ་ཀྱི་ཡུལ་བཅད་པ་བྱས། ཤེས་རབ་དེ་སྟ་རེ་ལ་སྦྱར། བྱས་ཙང་དྲན་པ་དེ་འཕྱེ་བོ་ལ་དཔེ་བྱས། ང་ཚོ་ཤིང་ཕྱེ་ལབ་ཀྱི་རེད་བ། ཤིང་ཕྱེ་བརྡབས་ནས་དེའི་སོ་དུ་ཕར་ཁ་ཕྱེ་ནས་དེ་མི་བརྗེད་པར་འཛིན་པ་དེ་ལ་ཡང་ཤེས་རབ་ཀྱི་ཡུལ་ལ་དཔྱོད་པ་འདྲ་ཅིག་ལབ་ཀྱི་འདུག་བ། དྲན་པ་དེ་སྔོན་ལ་ཤེས་རབ་དེ་རྗེས་སུ་འཇུག་ཡོང་གི་འདུག་བ། སློབ་དཔོན་སེང་གེ་བཟང་པོས་ཀྱིས་ཤེས་རབ་ཀྱི་དང་པོ་དམིགས་ཡུལ་བཅད། སྟ་རེ་གི་ཤིང་དེ་བཅད་ནས། སོ་སོར་ཤེས་པ་དེ་ལ་ཡང་ཨ་ནི་དྲན་པ་གིས་མི་བརྗེད་པར་འཛིན་ཡས་ཅིག་རེད་བ། ཤེས་རབ་ཀྱི་ཡུལ་བཅད་པ། ཡུལ་ལ་སྒྲོ་འདོགས་བཅད་པ་དེ་ཉིད་ཨ་ནི་དྲན་པས་ཀྱིས་མི་བརྗེད་པར་ཕར་བཟུང་ཡས་དེ་ལ་ག་རེ་ཟེར། དྲན་པ་ཉེ་བར་བཞག་པ་ཟེར། འོ་དོ་ཟེར། བྱས་ཙང་དྲན་པ་ཉེ་བར་བཞག་པ་ཟེར་ཡ་གི་དྲན་པ་དེ་ཤེས་རབ་ཀྱི་ཡུལ་བཅད་པ་དེ་ལ་ཡང་མི་བརྗེད་པ་ཉེ་བར་བཟུང་ཅིང་། བྱས་ཏེ་ངས་དེ་ལ་ག་རེ་ཟེར། དྲན་པ་ཉེ་བར་བཞག་པ་ཟེར་ཡ་གི་བྱེ་བྲག་སྨྲ་བའི་གི་སྒྲ་བཤད་གསུང་སྟངས་དང་སློབ་དཔོན་གྱི་སྒྲ་བཤད་གསུང་སྟངས་ཏོག་ཙམ་མི་འདྲ་བ་ཡོང་གི་འདུག་འོ་ན་འདིའི་བར་དུ་ང་ཚོ་གསེར་ཕྲེང་ནང་ལ་ཐུན་མོང་མ་ཡིན་པ་བཤད་སྟངས་དེ་ལ་ཐུན་མོང་བའི་དགོངས་ཚུལ་དང་ཐུན་མོང་མ་ཡིན་པའི་དགོངས་ཚུལ་དེ་བྱས། ཨ་ནི་སྒྲ་བཤད་དེ་ལ་ཡང་ག་ལ་ཟེར་ཏེ། བྱེ་བྲག་སྨྲ་བའི་གི་སྒྲ་བཤད་འཇུག་སྟངས་དང་། ཨ་ནི་ག་རེ་ཟེར་སོང་། སློབ་དཔོན་གྱི་སྒྲ་བཤད་འཇུག་སྟངས་མི་འདྲ་གཉིས་འདྲ་ཅིག་ཡོང་གི་འདུག་བ། ད་འདིའི་བར་དུ་ང་ཚོ་ཁ་སང་འགྲོ་ཚར་བ་རེད་བྱས། ཡ་ད་འདི་འདྲ་ཅིག་འགྲིག་མི་འགྲོ། དྲན་པ་ཉེར་བཞག་སྐོར་དོགས་གཅོད་རེད་བྱས། ད་ག་རེ་རེད་སོང་། ཡང་དག་སྤོང་བ་རེད་པས། འདི་སླེབས་སོང་། ཡང་དག་སྤོང་བ་སླེབས་སོང་། ད་གཉིས་པ་དེ་ལ་ཧང་དེ་དྲུག་ལས་ད་གཅིག་པ་བྱེད། དྲན་པ་ཉེ་བར་བཞག་པ་དེ་ལ་དམིགས་པ། ཨ་ནི་ག་ལ་ཡིན་པ་ང་ཚོ། དམིགས་པ་རྣམ་པ་ངོ་བོ། དམིགས་པ་གཅིག་ངོ་བོ་གཅིག་གྲོགས་གཅིག་སྒོམ་ཚུལ་གཅིག་སྒོམ་པའི་དགོས་པ་གཅིག་སྒྲ་བཤད། འོ་དྲུག་ཡོད་པ་ནང་བཞིན་བྱས་ནས་ཡང་དག་སྤོང་བ་དེ་ལ་ཡང་ཧང་དེ་དྲུག་ཡོད་པ་གཅིག་པ་བྱེད། ད་ཡང་དག་སྤོང་བ་གི་དང་པོ་དམིགས་པ་ག་རེ་ཟེར་དུས། ཡང་དག་སྤོང་བ་བཞི་རེད་བ། མི་དགེ་བ་སྐྱེ་བ་སྤངས་པ། མི་དགེ་བ་སྐྱེ་བ་དེ་སྤངས་པ་བྱེད། མ་སྐྱེས་པ་མི་སྐྱེ་བ་ཟེར་དུས་ག་ལ་ཡང་། མ་སྐྱེས་པ་དེ་མི་སྐྱེ་བ་ཟེར་དུས་ག་ལ་ཡང་། མི་དགེ་བ་སྐྱེ་བའི་རྒྱུ་ཡོད་ཀྱང་མ་སྐྱེས་པ་ཅིག་ཡོད་རེད་བ། དེ་ཡང་རྒྱུ་ཕར་སྐྱེ་མ་བཅུག་པ་བྱས་ན་ག་རེ། གཉེན་པོ་གིས་ཕར་བཀག་ཡ་ཅིག་རེད་བ། འོ་མ་སྐྱེས་པ་མི་སྐྱེ་བ་ཟེར་དེ་ལབ་ཀྱི་ཡོད་འདྲ་ཅིག་འདུག་བ། ཁོ་སྤྱིར་བཏང་མ་སྐྱེས་པ་ལབ་ཀྱི་ཡོད་ན་ཁོ། རྟག་པ་ནི་ཞིག་ཁོ་འགྲོ་དགོས་རེད། ཁོ་སྤང་ཡ་གང་ཡང་ཡོད་མ་རེད། མ་སྐྱེས་པ་དེ་མི་སྐྱེ་བ་བྱེད་དགོས་ཡ་གང་ཡང་ཡོད་མ་རེད། ད་ནི་མ་སྐྱེས་པ་ཟེར་དུས་ག་ལ་སོང་། མི་དགེ་བ་སྐྱེ་ཡ་གི་རྒྱུ་ཡོད་ཀྱང་། རྒྱུ་དང་རྐྱེན་ཚོགས་ཀྱང་ད་ལྟ་མ། སྐྱེ་རྒྱུ་ཅིག་ཡོད་རེད་བ། དེ་ཕར་སྐྱེ་བར་མི་བྱེད་པ།